བླ་མ་གླང་ཐབས་སྐོར་རྟ་རྒྱུག་སོང་དེ་ལྟར་གི་འགུ་ཤོ་ནི་ད་ལྟ་ཁུར་ཆུ་ཅིག་ཡུལ་ཚོ་དོག་པོ་ཡིན་ནི་ན་རྫོང་དོག་པོ་ཡིན་ནི་མི་ཤེས་ར་གང་ལྟར་དེ་སོང་ད་ལས་ཉེན་རྟོག་པ་ཡར་ཞུ་རྒྱ་ཡི་ད་ཁེ་དུ་མོ་རྡུང་རེས་རྒྱབ་བཏང་ཟིག་ད་བཤད་བཏང་ཟིག་ད་དགོང་མོ་དེ་བཤད་ནི་ན་དགོང་མོ་དེ་མཚན་རྒྱ་ཡི་སོང་ཉིན་དཀར་ཟིག་བཤད་ནི་མི་ཤེས་ར་གང་ལྟར་དེ་གི་བཤད་བཏང་། བཤད་དུས་ད་དེ་ར་ཐོན་བཏང་ཟོག་གི་ད་གང་ལྟར་མྱི་བསད་བཏང་ཟིག་ཟེར་ཡ་ད། ད་མྱི་བསད་དེ་ཞོག་གི་ད་ཁོ་བཟུང་བཏང་ཐལ་ཟེར། ད་ལྟར་བཤད་འཛིན་བཟུང་ཡི་ཐང་ད་བཙོན་ཁང་ནང་གི་ལོ་རྒྱུས་བཤད་ཀྱི་རེད་ཡ་གྲོགས་པོ་རྣམ་པ། གྲོགས་པོ་གྲོགས་པོ་གྲོགས་པོ་རྣམ་པ། བཙོན་ཁང་ནང་ང་བུད་སོང་ཟིག་ད་དེ་མོ་ཟིག་ད་མྱི་བསད་བཏང་བཙོན་ཁང་ནང་སོང་། བཙོན་ཁང་ནང་སོང་ན་ད་ཁིར་གི་བློ་ཐག་ཅུང་ཙམ་ཡངས་ཐལ་ཟིག་བློ་ཐག་དེ་ཆི་ཟིག་ཡངས་སོང་ཟིག་གཅིག་ཁིར་གི་རྔ་བ་ཡི་དེ་གི་རྒྱག་གི་རྒྱབ་བཏང་ཟིག་ད་ནི་ཁིར་གི་གྲིས་ཟིག་གྲིས་ཁྱེར་རེ་ཕྱིར་ར་རྒྱབ་ནོ་དེ་སྤྱིར་གི་ཡིན་ན་ར་དེའི་བར་དུ་ན་དོན་དག་ཆེན་པོ་ཟིག་ཡོད་ནི་རེད་མོ། ཧ་ར་གྲིས་ཕྱིར་ར་རྒྱབ་ནོ་དེ་རང་ལུས་འགེབས་སྲུང་གི་བྱ་བ་བུད་སོང་ན་ཕྱིས་གི་མྱི་བསད་བཏང་ནི་དེ་ལ་བློ་ཐག་ཡོད་ལེ་བུ་དྲག་ཕྱིས་གི་ཡོང་ནི་དེ་རང་གི་གསོད་རྒྱུ་ཡི་བཏང་ནོ་དེ་འགེབས་སྲུང་གི་ཚུལ་དུ་ཧ་ར་གཅིག་རྒྱ་ཡི་ས་ལེ་ཡང་དང་དེ་གཅིག་ར། གཉིས་གི་ལ་ཁི་ཁིར་གི་དེ། ད་རྒྱ་གི་བཤད་གོ་ནི་གོ་གཞི་ས་རིན་བསམ་ད་ལས་མྱི་བསད་པ་མ་ཡིན་པར། ལག་ཆ་ཡིན་ན་ར་ཁིར་གི་བསམ་ཟིག་གི་ཡུལ་ནས་ཁྱེར་ཡོང་ནི་ར་ཨ་ཟུ་མྱི་འདི་བསད་ན་བརྒྱབ་ན་དེ་དེ་མོ་ཟིག་ཡིན་ནི་ར་མོ་ད། རྡོ་ཟིག་ཡིན་ན་ར་ཁྱི་ཡུལ་ནས་དང་མ་རི་མ་དེ་ཡོང་མྱི་ཟིག་བརྒྱབ་བཏང་ནི་ར་ཁྱི་དེ་ནི་གཅིག་མྱི་ཡི་ཐང་ནས་རྡོ་ཟིག་ལང་བརྒྱབ་བཏང་ནི་གཉིས་ཀ་ཁྱད་པར་ད་དབྱེ་བ་ད་མང་ང་ཟིག་ཡོད་ནི་ར་ད། ཨོ་ཡ་ད་ཧ་གི་ནི་རི་མ་དེ་ཡོང་ན་ཁྱོད་རྒྱག་རྒྱུ་བསམ་པ་ཡོད་བཏང་ནི་ར་ཁྱི་གཅིག་མྱི་ཡི་ཐང་ནས་ལང་ནོ་ད་ཡང་ཡང་དོན་དག་ཁི་རེ་ཟིག་དེ་མོ་ཟིག་ནི་ར་ད་ད་གི་འདི་ར་རྒྱུག་ཞོར་ར་གཅིག་མཉམ་ནོ་གི་ལག་ཚེབ་ཆག་ཐོན་བཏང་ནི་ར་ཁིར་གི་གསོད་ཀྱི་ར་འདོད་ལས་སྐྱག་གི་ཕྱིར་ར་རྒྱལ་དེ་བསད་བཏང་ནི་ཁུ་གི་གཅིག་ཁིར་གི་བསམ་བསྡད་པའི་མྱི་བསད་ནོ་མིན་ནོ་ར་གཉིས་རང་ལུས་འགེབས་སྲུང་ཡིན་ནོ་གསུམ་ཁིར་གི་སོང་ད་ལས་ཡང་མགོ་བཏགས་བཏང་ནོ། བཙོན་ཁང་ནང་སོང་ན་བློ་ཐག་ད་དེ་མོ་ཟིག་ཡངས་ཐལ་ཟེར་གོ་གི་བློ་ཐག་གི་ལ་ཁ་ནས་ན། ད་ལོ་ལྔ་ལྔ་དྲུག་དེ་མོ་ཟིག་ཟིག་དང་ད་པ་ཕལ་ཆེར་དེ་མོ་ཟིག་གི་མིན་ནི་མ་བཅུ་ཟིག་དེ་མོ་ཟིག་ག་བཅད་བཏང་ད་ཁིར་གི་དེ་གི་བསྡད་ཟིག་ད་བཙོན་ཁང་ནང་ནས་བསྡད་ཟིག་ད་དེའི་སྐབས་སུ་ཁིར་གི་ཡིད་ལ་ཤར་རྒྱུ་ད་གི་ཞི་མོ་དེ་རེད་ཨ། ཞི་མོ་དེ་ད་ཁིར་གི་འབྲེལ་བ་ཟིག་ར་འཛིན་མ་ཐུབ་ནོ། དེའི་དོན་དག་དེ་ལ་མྱི་ཟིག་གི་ནི་བསད་བཏང་ནོ་དེ་མོ་ཏག་ཏག་གི་ལ་ཁ་ནས་འགྱོད་པ་ར། ཡང་ན་བ་གི་དྲན་གདུང་ར་དེ་མོ་ཏག་ཏག་འདང་རྒྱབ་ཡི་དེ་གི་བསྡད་ཟིག་ད། དེ་ནས་ལོ་ཟིག་གཉིས་གསུམ་ད་ལོ་ཐག་གོ་ཅིག་ལོང་མེད་ནོ་སྐྱིད་ཚོད་ཟིག་ཡིན་ཟེར་གོ་གི། སྐྱིད་ཚོད་ཟིག་ནས་ཁིར་ཆུ་བཙོན་ཁང་གི་ལྟག་ག་ས་དེ་ཟིག་ནས་ཆུ་སྒོ་ཟིག་ཆེ་ཟིག་ཕྲ་སོང་བས། ད་བཙོན་མ་དུམ་བུ་ཟིག་བུད་ད་ལས་ད་དེ་གི་དམག་གི་ལས་གི་བཞག་ཟེར་གོ་གི། ད་དེའི་སྒུག་སྡོང་བརྐོས་དེ་ལས་དེའི་དེ་ཆུ་ས་འོག་ནང་ནོ་དེའི་སྒུག་སྐོར་དེ་མོ་གི་ནང་མ་ར་གདང་གི་བཞག་དེ་ལས་བཙོན་མ་མང་ང་ཟིག་ནང་ང་དང་དེ་མོ་ཆེ་ཕུག་ཟིག་གི་ནང་ཟིག་ཅིག་ལས་དགོས་ལས་གི་བཞག་ད་ཁ་ན་དེ་དམག་གི་སྲུང་དོ་ཁ་དེ་གི་དེ་ལས་ལས་གི་བཞག་ད་ཁོ་ཅང་འགོར་ལོ་ཆ་ཅིག་འགོར་སོང་ན་བཙོན་མ་ད་རྙིང་བ་གི་ལོག་སོང་ནི་ར་ད་དེ་གི་ཅིག་སྒོ་ཕྱི་རང་ཐོང་ལས་ཀ་རིན་ཁྱེར་ནི་ཅང་འགོར་རེ་དེ་གི་དེ་ལས་ལས་དེ་གི་ར། དེ་ནས་ད་ཕྱི་རོ་ས་རིག་གི་རྒྱང་སྙིགས་ཆ་ཚང་། རྒྱང་སྙིགས་ཆ་ལ་ཆ་ལ་རེད་ད་བཙོན་མ་ཡི་གེ་ད་ཁ་ཤོག་དེ་དེ་གི་ད་ཁ་ཀྱི་ནང་གི་དེ་གི་སོང་ཟིག་དེ་གི་ད་ཁུར་མ་ཁུར་མ་ཁུར་མ་བི་ཧར་སྐོར་རི་སོང་དང་ད་ཁོ་ཅིག་མ་གི་བཞུགས་ས་ནས་ད་ལི་ཡ་ར་ཁོ་ཁ་གི་ཡོང་རེད་ད་ཚོ། ད་དམག་གི་ར་ཅིག་མཉམ་འདྲ་འགྲོ་མ་བཞག་ག་ད་ལི་ཁོ་བཞུགས་ག་སྐྱུར་དང་ཧ་གི་ཆོ་ཧ་ར་དེ་ལི་འགྱོ་གི་ཟེར། ཁོ་ཡར་ཁ་བ་ལི་ཅིག་དེར་ཁོ་སྐྱུར་དང་ཧ་གི་ཆོ་ཧ་ར་དེ་ལི་འགྱོ་གི་ཁོ་ནང་ནས་ད་ཆག་བཞག་ན་ད་ལུས་སོང་ཟེར། ཁོ་ཕྱིར་ར་རེམ་མ་སྒུག་སྡོང་ནང་མར་ར་ལྡང་ང་དང་ད་རིག་རྒྱུ་མ་རེད། ཁོ་མར་ར་ལྡང་ང་དང་འདོད་མ་འདོད་ལ་དམག་ཟིག་གི་ཕྱིར་ར་གཅིག་དེ་རིག་ད་རེད། ད་ནི་ཁེག་གཅིག་དེ་ར་ཧང་ཆེན་ན་འོག་གི་ནགས་ར་དེ་གི་ད་ནགས་འདབ་ཟིག་རེད། ད་བཙོན་ར་གི་ཐག་ག་ཡིན་ན། དེའི་ཐ་ལ་ད་ཁོ་བུ་ལི་བྲེ་དང་། བུ་ལི་བྲེ་དང་ད་དེ་གི་བདའ་དང་ད་ར་ད་འོག་གི་ད་ཁོ་ཟ་མ་ཆོད་ད་ཁོ་ནགས་སང་ཨ་རག་གཅིག་ཤོར་ཐུབ་ཁོ་རོ་ད་དེའི་ཐ་ལ་རྒྱང་སྙིགས་གི་ནི་ཆ་ཚང་ར། དེ་གི་ཁྱེར་བྲེ་ཁྱེར་སོང་ཁོ་ཤོར་ད། ད་བྲེ་བྲེ་བྲེ་དེ་གི་ད་དམག་དོག་གི་བདའ་ཡི་གློག་བཀར་ཡི་ད་རླངས་འཁོར་རླངས་འཁོར་ས་ནས་རྐང་ཐང་རྐང་ཐང་ས་ནས་ཐང་རི་ཐང་བུ་རྒྱ་ཡི་ད། དེ་གི་ཡོང་གོ་ཀར་ད་ཁོ་འགྲོ་གི་ར་ད་དང་ད་ཁིར་ཆུ་ད་གི་ཅིག་བཙོན་ར་དུ་འབྲོག་སྡེ་ཟིག་ག་ཐག་ཉེ་ས་ད་རྫོང་ཁག་ཟིག་ཡིན་ན་ཆ་ཟིག་ནི་མི་ཤེས་ར་ད་དུ་མོ་ཅིག་ཅུང་ཙམ་ཐག་ཉེ་ས་ཟིག་ཡིན་གོ་གི། དེ་ནས་ཧ་ར་བྲིས་ནས་བྲིས་གི་བྲིས་གི་བྲིས་གི་ཅིག་བ་གི་རྩྭ་ཐང་འདྲ་འགྲོ་ཧ་ར་བུ་ལི་ཁྱེར་རི་ད་སྡེ་ཟིག་གི་དབྱར་ས་གི་ཐོག་ཅིག་དུ་མོ་ཟིག་རེད། དུ་མོ་ཟིག་ག་ཁོ་ཤོར་ད་ད་ཤོར་ན་ར་གང་ལྟར་ཁོ་ཐག་ཉེ་དུ་རིག་དང་ན་བ་གི་གློག་བཀར་རི་རྩྭ་ཡི་ད་བྱུང་། ད་ཁོ་གང་ཐང་ར་པའི་སྔུན་ན་བརྒྱུད་གི་སྡེ་བ་ནང་ཡ་ར་དམག་ཐོན་ནི་ད་དུ་གི་ད་ལི་རྩྭ་གོ་གི་ར་ད་ཁོ། ཨ་རི་ཕྱོགས་ད་ཨ་རི་སྐོར་སྐོར་ཐང་དུ་མོ་ཟིག་གི། ད་རྩི་བ་ཐོན་དང་ད་ཨ་རི་མང་ང་སྐྱབས་གི་བ་བ་ས་ཟིག་རྩི་བ་ཐོན་དང་ད་ར་ད་ཨ་རི་གི་བར་དུ་རིག་དུ་ན་གློག་བཀར་རི་ད་རྩྭ་གོ་གི་ཁོ། ད་ཁོ་རང་གི་ང་འགྱོ་གོ་མི་ཤེས་གི་ད་ཨ་རང་ང་ད་ཟིག་ད་རང་ང་རྩག་སང་ཟིག་ད་གནའ་རི་ད་དང་ད་ད། ད་རྩྭ་ཡི་ད་རྩྭ་ཡི་སྐོར་སྐོར་ཡི་དེ་གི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 ་ད་དགོང་མོ་ད་ཞག་གང་འགོར་པའི་ད་ནམ་ཚོ་ལངས་ལ་ཡོད་ནི་བར་དུ་མོ་ཟིག་གོ་ག་ར་ད་ད་སྐོར་དང་ད་ཟི་ད་ཁི་དུས་ཚོད་གི་ད་གློག་བརྡ་གཅིག་གཅིག་ག་རྒྱལ་དེ་ད་ད་གི་ཨ་རབ་ཕྱོགས་དེ་ནང་དེ་ཁོ་ཤོར་སོང་ནོ་ཤེས་དང་ད་སྐོར་དང་ད། སྐོར་དང་ད་ཁོ་ད་ད་བཀོད་པ་མེད་གི་ད་སྐོར་དང་སར་སྐོར་ཡོང་གི་ཡོང་གི་ཡོང་གི་ཁོ་འཛིན་གྱི་རེད། ད་ཁྱེད་རང་ཆེ་དགོས་མི་ཞིག་ཁོ་གྲངས་ཀ་གྲངས་ཤིག་ཧ་ར་དེ་ར་ར་ཟིག་གི་རྩིབ་ན་རི་ཀིར་ཟིག་ཧ་གི་བཞག་གི། ད་ཁྱེད་ཁོ་རྒྱུག་གི་རི་ཀིར་ནང་ཀ་ཟོ་རྒྱུག་བཏང་ན་ཀ་ནང་ན་ཉ་ཟིག་ཨ་ཡོད་ལ་ཁྱེད་ཤོ་ཟིག་བཏང་ན་ཁོ་ད་དོག་གི་དེ་རི་མ་ཟོ་ཅིག་ཨར་དེ། དེ་མོ་ཟིག་ཡེ་གི་མི་འདང་ད་བཀོད་པ་མེད་གི་པས། ཐང་དུ་ནི་ད་ནི་ནམ་ལངས་རེ་བསྐོར་རེ་བཞག་ནི་རེད། ད་བསྐོར་རེ་འཇོག་ནི་རེད། དེ་གི་ད་བུ་དེ་བརྒྱུགས་བཏང་། ད་བྲིས་ཐབས་གཅིག་ག་ད་ད་གི་ཁྱིམ་ཚང་དེ་བ་ཚང་ད་རུས་གུར་ནང་ཡར་ར་འཛུལ་བཏང་ར། རུས་གུར་ནང་འཛུལ་ཚུགས་གི་ད་ལག་སྒྲོན་ད་ད་རེ་ཧྲིག་ཏན་ཟེར་ནི་རེད་མོ། དེ་ཧྲིག་ཏན་བཀར་ཐུབ་གི་རེད། ཞི་མོ་ཟིག་ཡར་ར་བརྒྱུགས་བཏང་། ད་ཨ་རོ་ཆི་ཟིག་རེད་ཟེར་བརྒྱུགས་བཏང་ད་ར་ཞི་མོ་ཟིག་དེ་ཚོ་ལ་ད་ཁྱེད་རང་དབུགས་ཚིག་ག་ཅི་བཏང་ཟེར། རང་དབུགས་ཚིག་ག་ཅི་བཏང་། ད་ཨ་ཆེ་ལོ་ལོ་དེ་ད་དེ་གི་ད་ཤོ་ཡི་བཏང་དེ་ཁོ་དེ་གི་ད་དྲང་མོ་བཤད་བཏང་དེ་ཁོ་བཙོན་མ་ཟིག་ནི་ཁོ་དེ་གི་བྲོས་བཏང་ནི་རེད། ད་དམག་གི་སྐོར་རེ་འདུག་གི། ཁོ་འགྲོ་ས་སྐུ་མི་རྙེད་གི། ཁོ་ལག་ཤོར་ན་བསད་འཇོག་ནི་རེད། ཁྱི་ཁོ་སྲོག་ཟིག་སྐྱོབ་དེ་ད་རང་མགོ་གི་ས་རྒྱག་གི་དེ་དེ་ད་མི་ཁྱོད་སྲོག་ཟིག་ཆི་གི་སྐྱོབ་དགོ་ནི་རེད། དེ་གི་ད་དེ་ཕྱི་མི་རང་ཨ་ལ་དེ་ད་མི་ཁྱོད་ཆི་གི་སྐྱོབ་དགོ་ནི་རེད། ད་ནི་ད། ད་ཁྱེད་རང་ཟེར་གྱི་མི་ཉན་གི། ཁྱི་ཁོ་རི་མ་དེ་ཅིག་བསྡད་བཏང་ན་ཨེ་ཆོག་ད་དེ་མི་འདི་ད་ཁྱིམ་ཚང་ཁུར་མ་ཁུར་མ་བལྟས་ད་སྐོར་སྐོར་ཡོང་རྒྱུ་རེད། ད་དེ་སྲིད། ད་ཡ་ཡ་ད་མི་ཁྱོད་རི་མ་དེ་ད་ན་ད་ཆོག་གི་ར། དེ་མོ་རི་མ་དེ་ད་ན་ར་དེ་ཡོང་མོ་རི་མ་ལྟ་རྒྱུ་རེད། དེ་ཉན་རྒྱུ་མ་རེད། ད་ད་ཅིག་དྲག་ནི་རེད་པ། ཨ་ཆེ་ལོ་ལོ་ཟིག་ད་དེར་ད་ན་ད་གློག་གི་རེད། ད་ད་གི་དེ་གི་དེ་གི་རླངས་འཁོར་གི་ལྕགས་རྒྱུ་དེ་མོ་ལྕགས་ར་གི་མཐའ་ག་སྐོར་སྐོར་ཡེ་གོ་གི། ད་ཁོང་ཉ་དེ་མོ་མང་ང་བྱ་ཁུ་མེད་གི་པས། དེ་ཞི་མོ་ཞིག་ཡ་མཚན་གི་ཞི་མོ་ཅིག་ཨ་ཙ་ཟེར། ཞི་མི་བ་གི་མོ་སྲོག་སྐྱོབ་རྒྱུ་གི་ལ་ཀ་ཡིན་ཐུབ་ཀྱི་དེ། ད་ཞི་མི་ར་འདང་རྒྱག་མ་ཤེས་ཟིག་པས། ད་དེ་རྗེས་ཕྱོགས་མི་དགེ་དེ་གནའ་དོན་ཡོད་ཀྱི་དེ་མོ་དེ་ཡང་འདང་མ་རྒྱབ་ཟིག་ད་འབྲོག་མོ་རེད་པས། ལོ་ན་ཆུང་ཆུང་ཅན་ཞི་མོ་ཁུར་གི་ལོ་ཚོད་ཅན་དེ་མོ། ད་དེ་རིང་ཁུར་གི་ལོ་18་19་20་བར་དེ་མོ་ཟིག་ཡིན་ཐུབ་གི། དེ་ཡ་ཡ་དེ་རི་མ་འཛུལ་དང་། དེ་གི་རི་མ་འཛུལ་གི་ཆོག་རི་མ་འཛུལ་ཡི་གཅིག་བསྡད་དེང་ད། ཞི་མི་ར་ཨ་ར་འདི་གི་ད་དང་དེ་སྡེ་ཐོག་ནས་ལ་ཁ་ནས་ཉག་གིན་ཐོན་ན་ཁྱོད་གོན་གྱི་ཡི་གེ་ད་དེ་བཙོན་མ་གི་གོན་གྱི་རེད་པས། དེ་གི་ཟེར་ན་ད་ཁྱི་ར་དེ་ངོ་མ་བདེན་གི། དེ་ཡ་ར་གཅིག་ལོང་ཨ་ར་ཡ་ར་ལོང་ཟེར་ལང་རེ་ཁོ་ཤེས་འཇོག་ནི། ད་ཁོང་གཉིས་ཀྱི་དེ་ཅིག་རྩ་བསྡུར་འདྲ་འགྲོ་གི། ད་ཆི་ཟིག་ཡིན་ནི་ག་ཡ་ད་ཁྱི་ཚུར་ཟིག་མི་ར་འདི་ཕ་ལ་དང་། ད་ཨ་ཆོག་གི། ཁྱོད་ངེད་གཉིས་ཐུགས་རྒྱལ་བཞེངས་མི་ཉན། ད་སྐྱོན་མེད་གི། ཁྱོད་ཚུར་ན་ཧ་ན་ཆོག་གི། བན་ཆོག་གི། ཁྱོད་དེ་ནས་དེ་ཧ་དང་འདུག་རྒྱུ་མི་ཁྱོད་སྲོག་ཟིག་སྐྱོབ་ཐུབ་ན་དེ་སྐྱོན་མེད་གི་ར། ད་དེ་ཨར་དགའ་དེ་ད། དེ་ར་ད་ཞི་མོ་གི་ད་དེ་ཞི་མོ་གི་བཀོད་པ་ཟིག་ཨེ་མོ་ཟིག་འཐེན་ཐང་ཟིག་ཡ་ཡང་ལས་དབང་གི་མི་དགེ། ད་མི་ཁྱོད་ཅིག་བཤད་ཚིག་ཡ་ད་ཁྱི་ད་རྐང་སྣམ་དྲག་གི། ད་ཁྱི་ཚུར་དཔང་རྒྱུ་ན་ད་དེ་ཧ་དང་ན་ཁ་གཡོག་གི་དེ་མོ་དེ་ནས་བི་ལི་དེ་བཙོན་མ་དེ་གོན་གྱི་དེ་གི་ཕྱི་ནང་ནར་ད་ཤི་འཇོན་ཁྱི་ཁ་ཚང་གི་ཧ་ལ་ད་བ་གི་སྤྱི་རེ་བ་ལ་ཀ་སྙིང་གུ་ཁ་བར་དེ་ཐོང་བ་དེ་གོན་གྱི་བུ་མོ་གོན་གྱི་གི་ཁ་སྤྱི་ལ་ཧ་ར་ཀ་ད་འཇོག་ག་དང་ཁར་ཚང་ན་རི་ཀིར་གི་ཡ་གི་ན་ཚོང་ཟིག་བྱ་མི་འཇོག་གི། ཚོང་ཟིག་གཏོང་དགོ་ནས་དེ་མོ་ཟིག་དེ་ག་ལ་ད་ཀ་ནས་ཁྱི་བ་གི་མི་དབུ་ཆང་ད་སོ་མ་གཅིག་གི་འཐུང་ནས་དབུ་ཆང་གཅིག་སྐོར་ར་ཤེ་ཏོ་དེ་ན་ཧང་འཇོག་གི། ད་ཡི་གེ་ཀ་ན་འཕེན་ན་དང་། ད་ག་ནས་དམག་བཟོ་ཐོན་དགོ་ན་ད་ཁྱི་ཨ་རེ་མ་བ་གི་དབུ་ཆང་ལྕགས་སྐོ་གང་ད་ཁྱི་ཁ་ནང་འབྱུང་བ་ཁ་ནང་བཟུང་བ་དོ་ལ་ཁྱི་མ་ཐོན་ཁ་ད་ཁྱོ་སྤྱི་རེ་ཡ་ར་དེ་ཁོག་སྟོད་སྤྱི་རེ་ཡ་ར་ནི་ར་དོ་ལ་ད་སྡེར་མ་ཟིག་མི་དེ་འཇོག་ག་ཁྱོ་ནང་གཅིག་ཁ་ཤེ་ད་ཁྱི་ལྷོག་སེ་གཅིག་ག་ཐོང་ར་ད་མི་ཁྱོ་སྐྱོ་ར་འདི་ག་དང་སྐྱོ་ར་འདི་ག་དང་ད་ཁྱོ་ཆང་ཟི་རེད་པས། ད་ཆང་ཟི་གི་ངོ་ད་ཁྱི་ཕལ་ཆེར་སེར་གྱི་མ་རེད། ད་ཆི་མོ་ཟིག་རེད། ད་བཀོད་པ་ད་ད་ཅིག་ངར་གི། ད་ཡ་དེ་ཁོང་གཉིས་བཀོད་པ་འདི་དེ་ནས་ཨ་རེ་མ་ད་དབུ་ཆང་ཆུ་ཤམ་བག་ཅོ་ར་དེ་ཧ་ར་ཏི་རི་དེ་དེ་སི་ར་སྙིང་མགོ་དེ་འབིག་དང་། མི་སྒེར་སྡེར་མ་ཟིག་གི་ནང་ཐ་ཟིག་ཅིག་ཁྱེར་འོང་སྙིང་མགོ་དེ་བཞག་དང་། དེ་གི་དང་ད་གྲ་སྒྲིག་འདྲ་འགྲོ་ཡི་དབུ་ཆང་ཟིག་གི་ཤེ་ཏོ་ཟིག་གི་ཁ་ཧ་བཏང་ཡི། དེ་གི་དང་ད་གྲ་སྒྲིག་དང་ད་རང་ཁྱིམ་ཚང་ཁུར་མ་ཁུར་མ་ཞིབ་ཞིབ་ལས་ད་དེ་གི་དམག་གི་སྐོར་རི་ད་ཐོན་ད་ཟིག་རང་བར་ཐིག་ད་དེ་བ་སང་ཐོན་ད་ད་རང་ཁྱིམ་མ་སྒོ་ལམ་ནང་ཐོན་ནི་ད། རང་གཏུག་དུར་བཅོམ་དེ་རེད། ད་རང་འདམ་ནི་རང་ལ་བརྒྱུགས་གི་ད་འོ་ར་གི་ནང་བརྒྱུགས་ཏེ་བརྒྱུགས་སོང་། རང་དེ་གི་ད་རང་ད་འུར་སྐྱ་ཡི་རང་ཡ་ར་ལོང་དེ་རང་དེ་གི་རང་དེ་གོ་ཚལ་དེ་ད་ཁྱེད་རང་གི་དབུ་ཆང་གོག་ལྕགས་གོ་ད་ཞིག་ཁམ་བུ་ཆེ་པོ་ཁ་ནང་བཟུང་དང་ད་བ་གི་ཡ་ར་སྙིང་གུ་ལ་ཁ་ནི་རེ་སྡེར་ལྕོག་ནང་གཅིག་བེ་ལི་ནི་དེ་ཚོ་ལ་ད་ག་ནི་རང་ཨ་རི་ཀིར་གོག་ཡི་གི་ཧང་རང་ཁྲི་མ་གློག་གར་མ་གར་ད་ཁོ་ར་བ་གི་སོག་སེ་དབུ་ཆང་གོ་ར་གཅིག་གི་སེ་གོན་དེ་གི་ཧང་དང་ད་ཞི་མི་སྐྱོ་རི་དེ་གི་དང་ནི་དེ་གི་བཀར་དང་ད་དེ་ནི་ཞི་མོ་ཡ་ར་གི་དང་ད་ར་ད་རང་། དམག་གི་འདི་གི་ད་ཅིག་རྒྱ་སྐད་གི་སྐྱོན་མེད་གི་ཅང་གོ་ཡ། ད་སྐྱོན་མེད་གི། ད་ཁྱོད་དེ་ཆི་མ་ཉན་ནི་ད་དེ་གི་དེ་མོ་དགའ་པོ་ཟ་སོང་ནི་ཆི་ཆོ་ཆི་ཟིག་ནི་ཟིག་ད་འོ་ཡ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 ་ད་བ་གི་ད་དེ་ཕྱི་ཅང་གོ་དེ་མོ་ཟིག་དང་ད་ངོ་མ་སྤྱི་རེ་བ་ལི་ད་ཟ་ཡི་དེ་ན་གཅིག་གི་དོག་གི་པས། ད་དེ་གི་རིགས་གི་ནང་ད་ལོག་ཟིག་བར་དང་ན་མི་རིགས་ས་མེད་ག་ད་ཅང་དམག་ལོང་གི་ཕྱི་ར་བ་ལི་ཨེ་ཐ་ཟིག་ཡ་ད་དེར་ཞི་མོ་གི་སྐྱ་བའི་ཡང་དང་ཁིར་གི་ད་དུས་ཚོད་དེའི་ནང་། དེ་གི་དང་ད་ཚུར་འདུག་ར་མ་གོ་ན་ད་དེ་ཞི་མོ་རིམ་ནི་ཉལ་ཡི་དན་ཚོ་གོ། ཉལ་ཡི་དན་ད་ནམ་ལ་ད་ནམ་ཚོ་ལངས་ལངས་ཡོང་གོ་ནི་བར་དུ་མོ་ད་སྐྱ་རེངས་ཀྱག་ཡོང་གོ་ནི་བར་ལག་དུ་མོ་ཟིག་རེད། དེ་ཚོ་ལ་ད་དམག་ཡི་གེ་ར་ཅིག་རེ་བོ་ནང་ནས་ད་ཀྱག་རྒྱ་མེད་གི། ད་ཧར་ཟིག་ག་བུ་ཚོང་ས་གོ་ད་གང་ལྟར་ལྟར་ད་ན་མེད་གི་བར་དུ་མོ་ཟིག་ག་ད། ད་ངོ་མ་ཅང་གི་ཁོ་ཡིན་ན་ར་ད་ཨ་ཡི་ཟིག་ག་ཐུག་མ་མྱོང་ཟིག་ཁིར་གི་སྤྱིར་གི་ཨ་ཡི་ཟིག་ག་ཐུག་མ་མྱོང་ཟིག་ད་བཙོན་ཁང་ནང་། ད་བཙོན་ཁང་ནང་ད་བྱེད་ཐིག་ར་སྤྱིར་གི་སྤྱི་ཚོགས་སྟེང་ནས་ད་ད་དང་མ་གོང་ནས་ཁ་བརྡ་དུ་མོ་ཇི་བཞིན་དར་པའི་ཞི་མོ་ཟ་འབྲེལ་བ་འཛིན་གྱི་བཟོ་ཟིག་ཐེངས་མ་མང་ང་ཟ་སོང་དེར་འཛིན་མ་ཐུབ། ཆེས་མཇུག་མཐར་ཁིར་གི་སྡེ་གི་སྐྱ་རི་ཁྱེར་ཉ་ཟིག་ས་ལང་ད་བཙོན་ཁང་ང་ལོང་ནི་ད་ཁིར་གི་བ་གི་འཇིག་རྟེན་གི་སྐྱེས་ཕོ་མོ་གི་ཁིར་གི་ལས་འབྲས་གི་བྲོ་བ་ད་མྱང་ཐུབ་བོ་ནི་མ་རེད། དེ་གི་དང་ད་དུས་རིམ་ནས་ད་ན་ཁིར་གི་ཡིན་ན་ར་ད་ཅིག་ཉན་ཡིན་འདུག་ན་མི་འདུག་ག། ད་ཅིག་དེ་ཅིག་སྤྲོ་བ་ན་འདྲ་སྐྱེ་ག་དེ་མོ་ཡི་དང་ཟིག། དེ་གི་ན་ཞི་མོ་ཧ་གི་ཅིག་དེ་མོ་རེ་ཟོ་ཅིག་ཧ་ར་ཅིག་བཤད་བཏང་ས་འོ་གི། ད་དེ་ཞི་མོ་ཞིག་ཡ་མཚན་ཨེབ་ཆེན་ཟིག། དེ་གི་དང་ན་ད་བ་ག་གློག་བཀར་རི་དེ་གི་ལྟོས་ཟིག། ད་ཁིར་གི་ཡིན་ན་ད་ཁིར་གི་དེ་གི་ཁོ་ལས་དབང་གི་ཁོ་ཞི་མོ་ཅོ་བློ་འབབ་ནི་ཁོ་ན་ལུས་ང་ནི་ད་ཁོ་བ་ཡག་ཟིག་ཡིན་ཟིག་རྗེས་ནས་རྣམ་ཐར་དུ་སྒྲུང་གཏམ་འདི་ཁིར་གི་ཧ་ར་འཇོག་རི་ཐ་ཚོ་དུ་ཟིག་ཡོད་ཟེར་གོ། ཁོ་མོ་ད་ཁོ་ལས་དབང་གི་ད་ཁོ་ཡག་ཡ་མཚན་པ་དེ་མོ་བློ་འབབ་ནི་ད་ཁོ་ན་ངེས་ངེས་གསར་ཡག་ཟིག་བ་དང་ཟིག་པས། དེ་གི་རྐྱེན་གི་ད་སྤྱི་རེ་རི་མ་དེ་ད་ལས་བསྡད་དང་ཟིག་པས། ད་དེ་གི་དང་ན་ཞི་མོ་ཡིན་ན་ར་ཁོ་འབྲེལ་བ་དེ་འཛིན་རྒྱུ་དེ་ཡ་མཚན་པ་གི་སྤྲོ་བ་འདྲ་འདྲ་ཡོད་དང་ད། ད་ཁོ་མེད་ལ་ཟིག་གི་ཆོག་རྒྱུ་རེད། ཡོད་དང་ད་ནི་ནམ་ལངས་ཡོད་ད། ད་སེམས་ཅན་ཉལ་ཐ་ལངས་དང་ད། ད་ཁོ་འགྱོ་དགོས་དང་ད། ད་ནི་ད་དེར་ད་ཁི་ཁོ་འགྱོ་དགོས་དང་ད། ཞི་མོ་ད་བ་གི་ཁྱོ་བཀའ་དྲིན་ཆེ་བ་གི་རྗེས་ནས་ཁི་ཁྱོ་སྐོར་ཟིག་རྒྱག་རྒྱུ་དེ་མི་དགོས་ར་བ་གི། ད་ངོ་མ་དེར་དགོང་ཨ་ཉ་འདི་མོ་ཟིག་ད་ལི་ད་རང་རང་འདི་གི་ངོ་ཤེས་སོང་མི་ཁྱོ་སྐྱོབ་ཐུབ་སོང་ནི་རེད། དེ་མི་ཚིག་གི་བ་གི་ཨ་ཉི་ག་ད་ནམ་ལངས་སོང་ནོ་མི་ནི་ཤི་གི་གཅིག་གཅིག་ག་དགའ་དང་ད། མོ་ཡིན་ན་ར་ཁྱོ་བཙོན་མ་ཟིག་འགྲོ་ར་མོ་ཤི་གི་ཡ་མཚན་པ་ཁྱོ་ས་དགའ་དང་ད། ད་སྔོན་གི་ལས་དབང་ཟིག་ཡིན་རྒྱུ་རེད། དེ་གི་ན་ད་ཁྱོ་མོ་ནམ་ཉི་མ་ཟིག་ད་ཁྱོ་ཐར་སོང་རེད་ཟེར་ཁྱོ་མོ་སྐོར་རྒྱུ་ཟིག་ད་ལི་ད་ཁ་པར་ཨང་གྲངས་ཟིག་བཟོ་ཁོ་བཤད་ནི། དེ་གི་ད་ཁོ་ཐར་མི་ཐར་དྲ་མེད་ནོ་ཡིན། དེ་གི་དོ་ལ་ད་ཁྱོ་འདི་ནས་བུ་ལ་ཁྲིད་སོང་ར་ད་དེ་གི་ས་ཚུལ་གཅིག་གཅིག་གཅིག་ན་ར་ཡོད་ན་ད་དེ་མོ་བཤད་དང་ད་ཁོ་དགོ་གི་ད། ཞི་མོའི་བླ་མ་ཧ་ལི་བ་གི་ཞི་མོ་སྐྱེ་མཐའ་མའི་ཁོང་ཉ་ད་དུས་ཚོད་ཆ་གཅིག་ག་རིམ་རྒྱ་ཡི་ད་ནོ་དེ་མོ་དེ་རེད་ར། དེ་མོ་གི་གཅིག་གཅིག་ག་འདང་ཟིག་འདྲ་ཟིག་ཆགས་ཡི་ད་ལས་དབང་རི་མོ་ད་ཡ་མཚན་པ་བྲལ་མི་ཕོད་པ་ཟིག་གི་ཟོ་ཀྱི་རི་ད་ཁོ་ཧ་ར་བླ་མ་ཧ་དང་ད། བླ་མ་ཧ་ཏི་ད་ནམ་ག་རི་དོ་ཁི་ཅིག་ནམ་ག་རི་དོ་ཁི་ར་ད་ཁོ་ཧར་ཁོ་རི་གཅིག་སོང་བ་ར་ཧ་ར་དེ་བ་ཧན་ཆི་གི་འདའ་བ་སོང་མ་སོང་བ་ད་རང་འཇིག་རྟེན་ཟ་ལོག་ག་རི་ད། ད་རང་ཁོ་སྐོར་རི་ཧང་ད་དེ་གི་དམག་གི་སྤྱིར་དུ་ན་དེ་ཁོ་ཡོང་ནོ་ཤེས་དང་བར་དུ་ཟིག་ན་ཡོང་ནོ་ཤེས་དང་ད་ཤོང་ཤོང་དམག་བ་གི་ཁ་རོག་བ་ད་ཁོ་བཟུང་ཡང་དང་ད་ཟིག་ད་ཐར། ཡ་ད་ཐར་བཟུང་དང་ན་ད་རང་ཁྱོ་གང་ནས་ད་ཚུ་དག་ཅིག་འདྲ་གི་ཁི་བ་གི་གཏན་ཐོག་པ་ནས་དེ་བ་སང་ཟིག་སོང་བ་མ་ཟིག་ད་ར་ད་ཟིག་ནས་ན་རི་ད་དང་ར་གོ་ད་དེ་མོ་ཟིག་ད་ནི་ད་བཟུང་དང་བཟུང་ཁོ་ཁྱེར་དེ་ད་ཕྱིར་ར་བཙོན་ཁང་ནང་ཁྱེར་ཡོད་ད། ཁྱེར་རི་སོང་སོང་ད་ཁོ་འདྲག་ཅུ་ལས་གོ་ནི་སྐབས་སུ་ད་ཞི་མོ་ད་གི་ད་ནི་བཟུང་ཐོན་ད་ཟིག་ཨོ་ཡ་ད་དུ་བཟུང་ཡོང་ན་སྤྱིར་གི་ཡིན་ན་ད་དུ་ཨ་ཡེ་ཆུ་བཙོན་ཁང་ཁུར་རེ་རེད། ཞི་ལུ་ཆུ་བཙོན་ཁང་ཁུར་རེ་རེད། ཁུར་གི་རྩིབ་དེ་ཁྱེར་རེ་ཡོང་ནི་མ་འདྲ། ད་དུ་ནི་གཞར་གི་ཡང་ཁྲིམས་ར་འཚོགས་ད་རེད། ད་ཨ་ཟོ་ད་ཅིག་ཁེ་ཐེན་ཡིན་དུས་ཅོ་ག་ཆི་ད། དེའི་ལ་ཁ་ད་མྱི་གི་ཚིག་ཐོག་ཏུ་གི་ཁྱེར་ཡོང་དགོས། ཁོ་ར་ཁྱེར་ཡོང་དགོས། ཞི་མོ་ར་ཁྱེར་ཡོང་དགོས་ནི་ད་ཞི་མོ་ཁྱེར་ཐོན་འདུག་གི། ཡ་ད་དེར་བཀོད་པ་ཡོང་ནི་མ་རེད། དེ་ཞི་མོ་ནི་དེ་བཟུང་དང་མར་ཁོ་ཡིན་ན་ད་ལོ་ཡང་གཅིག་གཉིས་ཟིག་ཁ་སྣན་དང་ཟིག་གོ་གི། ད་དུས་སོང་ནོ་དེ་གི་ཁ་སྣན་དང་། ད་ཞི་མོ་ནི་དེ་ད་རྗེས་ནས་ཅིག་ཁུར་ཆུ་སྡེ་བའི་ནང་དུ་གི་ཡང་ཅིག་རྒྱག་རེས་རེ་ཡི་དང་ནི་བཙོན་མ་དེ་མོ་བཟུང་བ་ད་རྒྱུ་མཚན་གི་ཁ་བརྡ་དྲིས་ན་ཞི་མོ་ལོ་གཅིག་གི་ལོ་ཐག་བཅད་ལས། ལོ་ཐག་གི་ལ་ཁ་ད་རུང་བ་གི་ཞི་མོ་སྐྱ་ནི་དེ་ད་བཅད་དང་ཟིག་གོ་གི། ཡ་ད་སྐྱ་ད་བཙོན་མ་ཡི་དང་ནི་སྐྱ་འདྲག་དགོ། ཞི་ལུ་ཆོ་སྐྱ་རྡོ་ལས་ཨ་ཡེ་ཆོ་ཁ་ཆུང་ནང་ནས་འདྲག་དགོ་ན་ལོ། ད་ཁོ་སེམས་ནས་འགྱོད་པ་ཧ་ལས་པ་ལངས་རྒྱུ་མེད་ནས་འགྱོད་པ་ཟིག་སྐྱེས། ད་ཁོ་དགོང་མོ་དེ་ད་ཡོད་སོ་སོང་ད་ལས་དེ་ཞི་མོ་དེ་མོ་ཟིག་གནག་བཏང་ཟིག་ད་ཁོ་ལོ་ད་རུང་གཉིས་གསུམ་གསུམ་བཞི་འདུག་དགོས་བསམ་གི། ད་ལོ་ཐག་ཁ་ར་ནན་བཏང་ནས་ཞི་མོ་ལོ་གཅིག་གི་ལོ་ཐག་རེད་ཟེར་གི། དེ་ཡི་དང་ལོ་གཅིག་འགོར་ཡི་རྗེས་ནས་ཟིག་གི་ད་ཁྱོ་ཡུལ་ཟིག་གི་ཡང་གྲོ་ཁྱེར་རི་ཐོན་ད་ཅིག་ཡོད་གི་ས་མ་ར་སྒོར་མོ་དེ་རྒྱག་གོ་གི། ཁྱོ་ཐུག་རྒྱུ་ཟེར་གི་དེ་ད་ཁྱེད་པོ་ཐུག་གི་འཇོག་ནི་མ་འདྲ། ད་ཧན་ཆི་སུན་ཆི་ནས་ལྟ་ནས་ཁ་པར་ནང་ནས་ཁ་བརྡ་ཡེད་རྒྱུ་ད་དེ་མོ་ཟིག་རེད་ཟེར། དེ་གི་ད་ལི་ཁོག་གཅིག་ཡོང་བ་ད་ད་གི་ཞི་མོ་དེ་ཐོན་འདུག་གི་ཟེར་ཡ། ད་ཁིར་གི་སྐྱབས་ནོ་གི་ཞི་མོ་དེ། ད་ཞི་མོ་སྐྱ་ཁ་ཆུང་ནང་ན་བཅད་ལས་བཞག་གི་ཟེར། སྐྱ་མགོ་ལོག་གི་བཏང་བཞག་གི། ཞི་མོ་བཙོན་ཁང་ནང་ཕྱི་ཚོ་སོང་ད་ཉི་མ་མང་ང་ཟིག་མ་འགོར་ད་ཁོ་ད་གྲོ་ར་སྒོར་མོ་ར་དེ་མོ་སྐྱ་ཡི་ད་ཐོན་དང་ད། ཐོན་ནི་ད་ལི་ད་ཁོང་གཉིས་ཀྱི་ཁ་བརྡ་ཟིག་ཅུང་ཙམ་ཟིག་ཡེད་གི་བཞག་ནོ་དེར་ད་ཁོ་ཡིན་ན་ད་ངའི་ནང་དུ་ནི་ལོ་ཕན་རིན་འདི་དང་ད་བཟོ་རྒན་པ། བཙོན་མ་རྒན་པ་ཡིན་ན་ངོ་དེ་ད་རེ་ཡོད་ནི་རེད། ད་དམག་གི་ཤེས་ནི་ཙི་གེ་རེ་ཡོད་ནི་རེད། ཁོ་ཁོང་གཉིས་ཁ་བརྡ་ཟིག་གི་ཤོག་ཟིག་ད་ཁ་བརྡ་ཟིག་ཅུང་ཙམ་སྐར་མ་ཆ་ཅིག་གི་ཁ་བརྡ་ཡེད་གི་བཞག་ཟིག་ཁོ་ཁ་བརྡ་ཡེད་ནོ་ནང་ནས་ད་མོ་བཟུང་བཏང་ཐ་ར་བཟུང་བཏང་ན་ར་བཀོད་པ་ཡོད་ནི་མ་རེད་ཟེར་ནི། མོ་སེམས་ན་འགྱོད་པ་ཅང་ང་ར་མེད་ཟེར་ནོ། ད་ད་ལྟ་ཡིན་ན་ད་མོ་བ་གི་སྐྱབས་བཅའ་བཏང་ནི་རེད་ནོ། དེ་མི་ཚད་མོ་རང་དེ་ཞི་ལུ་ཟིག་གི་དོན་དག་ག་དེ་སྐྱ་བཅའ་བཏང་ད་ད་སྡེ་བའི་ནང་ནས་མོ་ཉག་གི་སྐྱབས་ན་མེད་གི། ད་མོ་རེ་བ་བཟོ་ནོ་དེ་ཡིན། ཁྱོད་བཙོན་ནས་ནམ་ཟིག་ཡོང་ན་མི་ཁྱོད་སྒུག་བཏང་ན་ཨ་ནི་གཉེན་སྒྲིག་ཡིན་ན་ཨ་ཆོག་དེ་མིན་གི་མོ་བ་གི་མོ་དགའ་མོ་ལས་ནོ་ཟིག་བ་གི་ད་ཁོང་ཚོ་ཡུལ་ཕྱོགས་ཟིག་ན་ཡོད་ནི་མ་རེད་ཟེར། མོ་ཁྱོད་དགའ་ནོ་ད་ཡ་མཚན་པ་ཡིན་ཟེར། ད་དེ་མོ་གི་རེ་བ་གཅིག་རྒྱབ་ཟིག་མོ་ཐོག་དང་པོ་གི་རེ་བ་དེ་ཡིན། ད་ཁྱེད་ཀྱིས་དང་ལེན་མ་ཡིན་ན་ཆོག་མི་ཁྱོད་དགོན་པ་གྲོགས་པོ་བ་གི་གྲོ་སྐྱ་ཡིས། ད་མོ་སྟག་ཀ་ནས་ཁྱོད་ཀྱི་བ་གི་ཁྱིམ་མི་གི་ཚུལ་དུ་འདུག་ག་ཁྱོད་དེ་ལ་ཡིན་ཐུལ་ཡིན་དང་ན་ཁྱོད་མོ་ལན་བྱིན་ཟེར། འོ་གི་བརྒྱ་ཆ་བརྒྱ་ཡིན་ཐུལ་ཡིན་ཟེར་དང་ཟིག་ད་ཁིར་གི་ཡིན་ན་ར་ད་ཞི་མོ་ཧ་གི་ན་ར་གཅིག་ག་བ་གི་དེ་མོ་སྐད་ཆ་བཤད་ལས་བཞག་ནི་ར་མི་དགོས་འདུག་ཟེར་ཡོང་ནི་ར། ད་དེ་ཁིར་གི་ར་འདང་རྒྱབ་ཟིག་ར། ཁྱེད་དེ་འདང་རྒྱབ་ན་དེ་ཁོས་ཁྲེལ་མེད་གི་ཅང་ཅི་ཡོང་ནི་མ་རེད། ད་ཁིར་གི་ཞི་མོ་དེའི་སྲོག་ཁོས་སྐྱབས་ནི་རེད། དྲེད་མོང་ཁ་ནང་ནས་བླངས་ཟིག་ དེ་མི་ཚད་མི་གི་དོན་དག་ཁོས་མྱི་ཟ་བཏང་ནི་རེད། ད་ཨ་ཐུར་ཁོ་དེ་རྒན་མོ་མ་བླངས་ན་ར་ད་ཁི་རེ་དྲག་གི། ད་ཁོས་ངོ་མ་ཞི་མོ་འདི་ད་ཁོས་གནག་གི་ཟིག་བྱུང་མ་རང་དོན་དག་མེད་ནས་ཞི་མོ་ཆ་མི་ཙིག་བཙོན་ན་འཇོག་གི་ཞིག་ད་ཞི་མོ་ཟིག་ན་མི་གི་མྱི་ཚེ་གི་མདུན་ལམ་ལ་ཁ་ནག་ཐིག་རེད་མོ། དེའི་ལ་ཁ་སྐྱབས་བཅོལ་ཏིག་དང་ད་ཞིག་གི་དུ་ཨ་ཟོ་ཡང་འབྲོག་པ་ཚང་ཚོམ་ན་ཞིག་གི་ཧ་ལས་པ་གི་རྟེན་འབྲེལ་དྲ་མི་ཡག་པ་རེད་མོ། ད་མི་འདི་ཁོས་འདི་ཁས་མ་བླངས་ད་ཁོས་བཤད་ད་ཡ་ཡ་ཟིག་ད་ཁིར་གི་ཁས་བླངས།